ཡ་ལེ། མེ་ཏོག་དཀར་རོ་གངས་རི་སྒང་ནས་བཞད་སོང་ལོ། ཡ་ལེ། རང་གི་སེམས་པ་གངས་རི་ལས་དཀར་རོ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་འོད་གསལ་ཞེ་སའི་ལེ་ཚན་དགུ་པའི་ནང་ལོགས་ལ་ཞེ་སའི་ལེ་ཚན་བསྐྱར་སྦྱོང་ཞུ་ཡ་ཡིན། འདི་གོང་གི་ལེ་ཚན་དང་པོ་ནས་བརྒྱད་པའི་ནང་ལོགས་ལ་ཞེ་སའི་བྱུང་སྟངས། ཞེ་སའི་གོམས་སྲོལ། དམིགས་བསལ་ཆོལ་ཁ་གསུམ་གྱི་ཞེ་སའི་གཟིགས་ཕྱོགས་སྒང་ལ་བཀའ་མོལ་ཞུས་རེད། ང་ཚོ་སྐྱོན་དང་ནོར་འཁྲུལ་མ་འགྲིག་པའི་མང་པོ་བྱུང་བྱུང་། འདི་ཞུས་ཙང་ལྷ་ས་ལ་བཞུགས་པའི་སྐྱེ་དམན་མ་དོན་གྲུབ་ལགས་རྒན་ལགས་དགོངས་ཚུལ་བཀའ་འདྲི་ཞུ་དུས། རྒན་ལགས་ང་ཚོ་སྐྱོན་དང་ནོར་འཁྲུལ་མང་པོ་ཅིག་ཡོ་བསྲང་གནང་བྱུང་། འདི་ཞུས་ཙང་དེ་རིང་ལེ་ཚན་དགུ་པའི་ནང་ལ་ཞེ་སའི་ལེ་ཚན་བསྐྱར་སྦྱོང་དང་ཀུན་ལ་ཁྱབ་པའི་སྐྱོན་དང་ནོར་འཁྲུལ་སྒང་བཀའ་མོལ་ཞུ་ཡ་ཡིན། མཁའ་དབྱིངས་ལགས་སྐུ་ཁམས་བཟང་། ཨ་ཅག་ལགས་སྐུ་ཁམས་བཟང་། མཁའ་དབྱིངས་ལགས་དེ་རིང་ཞེ་སའི་ལེ་ཚན་དགུ་པའི་ནང་ལ་ཞེ་སའི་ལེ་ཚན་བསྐྱར་སྦྱོང་ཞུ་ཡ་ཡིན། ལགས་སེ་ལགས་སེ། མཁའ་དབྱིངས་ལགས་ཁ་སང་ཉེ་ཆར་ལྷ་ས་ལ་བཞུགས་ཡོད་པའི་སྐྱེ་དམན་མ་དོན་གྲུབ་ལགས་ལ་བཅར་འདྲི་གནང་དུས་རྒན་ལགས་ཀྱིས་ང་ཚོའི་ཞེ་སའི་ལེ་ཚན་སྐྱོན་དང་ནོར་འཁྲུལ་མང་པོ་ཞིག་ལ་ཡོ་བསྲང་གནང་བྱུང་། མཁའ་དབྱིངས་ལགས་ཁྱེད་རང་བཅར་འདྲི་ཞུ་ག་དུས་སྐྱོན་དང་ནོར་འཁྲུལ་གཙོ་བོ་དེ་གཙོ་བོ་ག་རེ་བྱུང་འདུག། ངས་ཁ་སང་རྒན་ལགས་ལ་བཅར་འདྲི་ཞུས་པའི་བརྒྱུད་རིམ་གྱི་ལ་ནོར་འཁྲུལ་ཆེ་རེ་ཅིག་གསུམ་འདུག། གཅིག་འདི་རེད་ཤག། ང་རང་ཚོ་ནམ་རྒྱུན་བཀའ་མོལ་ཞུ་དུས་འབྲེལ་སྒྲ་ཉིས་བརྩེགས་འགྲོ་ཡ་དེ་རེད་འདུག་ག། དཔེ་ཆ་བཞག་ན་བོད་པའི་ཀི་ངའི་ཀི་གསུང་ཡ་དེ་བོད་པའི་པའི་པ་འ་གི་གུ་འི་དེ་ནང་ལོགས་ཀྱི་འ་གི་གུ་འི་དང་ཀ་ཡ་དེ་ཀྱ་གི་གུ་ཀྱི་གཉིས་ཆར་འབྲེལ་སྒྲ་ཡིན་ཙང་གཉིས་ཆར་མཉམ་པོ་བེད་སྤྱོད་བཏང་ན་འབྲེལ་སྒྲ་ཉིས་བརྩེགས་ཆགས་པ་རེད་པ་ལ། གཉིས་པ་གཅིག་འདི་རེད་ཤག་ལ་ཞེ་ས་ཉིས་བརྩེགས་འགྲོ་ཡ་དེ། མཆོད་གནང་བཞག་གནང་། མཆོད་ཞེ་ས་ཡིན་བྱས་གནང་ཞེ་ས་ཡིན་བྱས། བྱ་ཚིག་ཉིས་བརྩེགས་འགྲོ་གི་འདུག་ག་ལ། དེ་ནས་གསུམ་པ་དེ་འདི་རེད་ཤག་ལ། ང་ཚོ་ནམ་རྒྱུན་འཚོ་བའི་དཀྱིལ་ལ་ཞེ་ས་རྐང་ཆག་སྐྱོན་ཡ་དེ། ད་ཨ་ཅག་ལགས་ཁྱེད་རང་གིས་ཁ་སང་གསུངས་པ་ནང་བཞིན་རྐང་ཆག་ཟེར་ཚིག་དེ་དངོས་གནས་བྱས་ན་ཡག་པོ་ཞེ་དྲག་མི་འདུག་ག་ལ། ཁ་སང་རྒན་ལགས་ལ་བཅར་འདྲི་ཞུ་དུས་ལ་རྒན་ལགས་ཀྱིས་ད་དེ་དངོས་གནས་ང་ཚོ་ཚང་མས་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་གསུང་གི། ད་དེ་མི་མང་པོ་ཕོག་ཐུག་འགྲོ་ཡ་ཉེན་ཁ་འདུག་ག་ལ། དེ་ལས་ཞེ་ས་རྐང་ཆག་ཞུས་པ་ཡིན་ན་དེ་འདི་རེད་ཤག་ལ། ཞེ་ས་ནམ་རྒྱུན་འཚོ་བའི་ནང་ཞེ་ས་སྐྱོན་རྒྱུ་ཞེ་ས་ཆ་ཚང་པོ་ཞིག་མ་སྐྱོན་ཡ། དཔེ་ཆ་བཞག་ན་ཨ་མ་ལགས་ཁ་ལག་མཆོད། ཁ་ལག་དེ་ཞེ་ས་མིན་པ་བྱས་མཆོད་དེ་ཞེ་ས་ཡིན་པ་བྱས། འོ་ཨ་འདྲས་ལ་ནོར་འཁྲུལ་ཆེ་གསུམ་འདི་གས་རེད་ཤག། ནོས་ནོས། མཁའ་དབྱིངས་ལགས་ཁྱེད་རང་ཁ་སང་དུས་ཚོད་བཏོན་གནང་སྟེ་རྒན་ལགས་སྐུ་མདུན་བཅར་བཅར་འདྲི་ཞུ་དུས་ཚོད་གནང་སྟེ་ཐུགས་རྗེ་ཆེ་གནང་། ང་ཚོ་རྒན་ལགས་གསུངས་པ་དེ་ཅིག་གསན་ན། ལགས་སེ་ལགས་སེ། ཨོ་སྐུ་ཁམས་བཟང་། ང་རང་ལ་ཆ་མཚོན་པ་ཡིན་ནའི་ག་རེ་ཞུ་དགོས་རེད། ད་ཞེ་ས་དེ་གི་དོ་སྣང་ཞེ་དྲག་བཞག་པ་ཡིན་ཞུས་ནའི་ཕལ་ཆེར་ཧམ་པ་མ་རེད། ཚོད་དཔག་ཞུས་ན་ད་ལོ་བཅུ་གྲངས་འགྲོ་གི། དམིགས་སུ་བཀར་ནས་ད་ཉེ་བའི་ལོ་ལྔ་དྲུག་ནང་ལ་ཡ་ཞེ་ས་ཡ་དོ་སྣང་ཞེ་དྲག་བཞག་པ་ཡིན། ད་ལྟ་སྒྲ་སྒམ་འདིའི་ནང་ལོགས་ལ་སྐྱོན་ཕྲ་ལ་ཕྲན་བུ་བལྟས་ཏེ་ཞིག་འདུག། ད་དེ་ཚོ་ག་རེ་ཞུ་དགོས་རེད། ཅིག་མ་ཞུས་པ་ཡིན་ན་ནི་ཡང་སྤྱི་ཚོགས་ཐོག་ལ་ཡང་ཁྱབ་གདལ་ཆེན་པོ་ཡིན་དུས་ཙམ་པ་མ་དག་རྒྱུན་འབྱམས་ཀྱི་ཉེན་ཁ་ཆེན་པོ་འདུག། འོ་ད་དེ་འདྲས་བྱས་བྱས་སྤྱིའི་ཆ་ནས་གཅིག་དང་གཉིས་བྱས་ཏེ་ཐོ་དེ་མ་སོང་ནས་གཅིག་བརྒྱབ་བཞག་ཡོད། འདི་ནང་ལོགས་ལ་ཡ་ང་ཚོ་བོད་པའི་གིས་གསུང་གི། འོ་ད་དེ་ཞེ་ས་ནོར་མ་ནོར་གྱི་བཀའ་མོལ་མ་རེད་ཤག། ད་དེ་གནད་འགག་ཆེ་ཤོས་དེ་ང་རང་ཚོ་སྤྱི་ནས་ཁ་སྐད་ཀྱི་བརྡ་སྤྲོད་དང་མ་མཐུན་པ། ཡི་གེ་གི་བརྡ་སྤྲོད་ནི་དེ་བས་ཀྱང་མཐུན་གྱི་མ་རེད། ད་གང་ལྟར་གང་བྱས་སྔོན་ལ་སྐད་བྱུང་བ་རེད། དེ་ནས་ཡི་གེ་བྱུང་བ་རེད། ད་སྐད་ཡིག་གི་ཁྱད་ཆོས་ལ་གཞིགས་ནས་དེ་མ་ནོར་ཡག་གི་ཁྱད་བྱས་ནས་བསྡད་ཡག་བརྡ་སྤྲོད་ཅིག། མི་རིགས་སོ་སོ་སོའི་སྐད་ཡོད་པའི་ཞོར་དེ་དེ་བརྡ་སྤྲོད་ཅིག་ཏན་ཏན་ཡོད་རེད། ད་བརྡ་སྤྲོད་ཀྱི་རིག་པའི་གཞུང་ལུགས་ཡོད་དེ་མེད་ཁོ་གནས་ཚུལ་ལོགས་ཀ་བྱས། གང་ལྟར་གང་བྱས་སྐད་ཀྱི་འགྲོ་སྟངས་དང་མཐུན་དགོས་ཀྱི་ཡོད་རེད། ཡི་གེའི་འགྲོ་སྟངས་དང་མཐུན་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་བོད་པའི་གིས་ཟེར་དེ་དང་ཐོག་ང་རང་ཚོ་ལེགས་བཤད་ལྗོན་དབང་གི་འབྲེལ་སྒྲའི་འགྲོ་སྟངས་ནས་རྩ་བ་ཉིད་ནས་མཐུན་མ་སོང་། གི་གི་གི་ཡི་ཡི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་བྱས་པ་རེད། དེ་རྣམས་ས་མཐའ་ཅན་ལྔ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་བྱས་པ་རེད་བ། སྦྱོར་ཚུལ་ན་མ་ར་ལ་གི་ད་པ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི་ཟེར་དུས། ད་དེ་ན་བོད་པའི་ཟེར་དུས་ཙམ་པ་པ་འ་གི་གུ་འི། འ་གི་གུ་འི་དེ་ཡིན་ན་ནི་ག་རེ་ཞུ་དགོས་རེད། འབྲེལ་སྒྲའི་ཕྲད་རེད། གི་གི་གི་ཡི་ཡི་ལྔ་པོ་ནང་ལོགས་ཀྱི་ཕྲད་ཅིག་ཆགས་ཀྱི་ཡོད་རེད། བོད་པའི་ཟེར་དུས་འབྲེལ་སྒྲའི་ཕྲད་ཡོད་ཡོད་པའི་སྒང་ལ་ད་དེའི་རྒྱབ་དེ་ག་གི་གུ་གི་ཅིག་བརྒྱབ་བྱས་བོད་པའི་གིས་སུ་གསུངས་པ་ཡིན་ན་འདི་ནོར་འཁྲུལ་རེད་ཤག། འདི་བུ་མོ་ཐུགས་ཁག་མི་འདུག། ངས་དེ་བར་གཅིག་གི་སྤྱི་ཚོགས་ཐོག་ལ་བཀའ་མོལ་གསུང་མཁན་མང་པོ་ཅིག་ལ་ཡང་དོ་སྣང་བཞག་པ་ཡིན། ལྷག་པར་དུ་དེང་སང་བཀའ་མོལ་འདི་གསུང་མཁན་དེ་མང་པོ་ཞེ་པོ་འདུག། ང་ཚོའི་གི། ཁོང་ཚོའི་གི་ཟེར་བྱས་འབྲེལ་སྒྲ་ཉིས་བརྩེགས་བརྒྱབ་ཡ་དེ། འདི་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག། བུ་མོ་ཐུགས་ཁག་ག་ནས་ཡོང་། དྲང་པོ་ར་ཅིག་ཞུས་པ་ཡིན་ན་སྤྱི་ཚོགས་ཐོག་གི་རིག་གནས་ཀྱི་གནས་ཚད་གང་ལ་གང་འཚམ། ལྷག་པར་དུ་བོད་ཀྱི་རིག་གཞུང་ཐོག་ལ་ཐུགས་སྣང་གནང་མཁན་དང་གནས་ཚད་གང་ལ་གང་འཚམ་ཕེབས་པའི་རྒན་ལགས་ཁག་ཅིག་གིས་འོ་ད་འདི་སྐྱོན་དེ་ཡོད་བདེན་པར་བྱ། འདི་ང་ཚོས་ཅིག་གི་རྒན་ལགས་ལ་ཡང་དམིགས་སུ་བཀར་ནས་ཉམས་དམའ་པོ་བཟོ་ཡ་དང་སྐྱོན་འཛུགས་བྱས་ཡ་དེ་འདྲས་ཀྱི་རྨང་གཞིའི་ཐོག་ནས་བཟོས་བཞག་པ་རྩ་བ་ཉིད་ནས་མེད། ལྷན་རྒྱས་ཐུགས་སྣང་ཞིག་གནང་དང་། ད་དེ་ནས་མར་ཕེབས་ནས་ད་གཟིགས་ཨ་ལྷན་རྒྱས། ཁྱེད་རང་ཚོར་བ་ག་རེ་བྱུང་ཅེས་ཅིག་གསུང་གི་འདུག་ག། དེ་ངས་བལྟས་ན་ཕལ་ཆེར་ཞེ་ས་རྐང་ཆག་མེད་འགྲོ་བསམ་བསམ་ཅིག། ག་རེ་ཞུས་པ་ནི་ཁྱེད་རང་ཟེར་དུས་ཨ་ལས་ཞེ་ས་སྐྱོན་པ་རེད་པ། མ་རྩ་ནས་ཞེ་སའི་ལེ་ཚན་རེད། བུ་མོ་ གཉིས་ཀྱིས་ད་མགོ་ནས་གཞུག་བར་དུ་ཧ་ལམ་ད་ཞེ་སའི་རྣམ་པའི་ཐོག་ནས་ཡིན་དུས་འདི་བྱུང་ན་ནི་ཆ་ཚང་ཞེ་ས་ཞིག་སྐྱོན་དགོས་ཀྱི་ཡོད་རེད། འོ་ད་དེའི་ནང་ལོགས་ནས་ནི་ཚོར་བ་ཟེར་ཡ་དེ་ཕལ་ཆེར་ཞེ་ས་མ་ཡིན་པའི་ཚིག་ཅིག་ཡིན་ས་རེད། འོ་ད་དེ་ཡིན་དུས་ཙམ་པ་ད་དེ་ངས་བལྟས་པ་ཡིན་ན། ཁྱེད་རང་ཐུགས་ལ་དགོངས་ཚུལ་ག་རེ་བྱུང་སོང་ཟེར་གསུངས་པ་ཡིན་ན། ཕལ་ཆེར་ཏོག་ཙམ་མཉེས་པ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ངས་བཀའ་འདྲི་གནང་དུས་ཅེས་གསུངས་སོང་། ད་དེ་གཅིག་གིས་རང་ཉིད་ཀྱིས་ད་ཞེ་ས་ཡ་དོ་སྣང་རེ་བཞག་བྱས། ལྷག་པར་དུ་བྱ་ཚིག་དང་སྐུལ་ཚིག་གི་ཐད་ལ་ཡ་གཅིག་མ་འོངས་པའི་དུས་ལ་ཡ་མན་ངག་ལྟ་བུ་དེ་འདྲ་བཟོ་དགོས་མེད་འགྲོ་བསམ་བསམ་ཞིག་འདུག་ད་བེད་སྤྱོད་བཏང་སྟངས་དང་དེ་འདྲས་ཀྱི་ཐད་ལ་ཡ། འོ་ད་དེའི་ནང་ལོགས་ལ་གཅིག་གིས་ད་ང་རའི་བསམ་ཚུལ་དེ་དེ་ང་ཡིས་ཞུས་དང་ཁྱེད་ཀྱིས་གནང་། ང་ཡིས་ཕུལ་དང་ཁྱེད་བཞེས་ཟེར་བྱས། དཔེར་ན་ངས་ཁྱེད་རང་ལ་ཡང་སྙན་སེང་ཞུས། ཁྱེད་རང་གིས་ང་བཀའ་སློབ་གནང་ཟེར་བ་རེད། གནང་དེ་ངེས་པར་དུ་གང་ཟག་གཉིས་པའམ་གསུམ་པ་ལ་བེད་སྤྱོད་བཏང་པ་མ་གཏོགས། གང་ཟག་དང་པོ་སོ་སོ་རང་ཉིད་ལ་བེད་སྤྱོད་བཏང་ཡག་རྩ་བ་ཉིད་ནས་མེད་པ། འོ་འདུག་བྱེད་དུས་ཙམ་པ་ངས་བཀའ་འདྲི་གནང་དུས་བྱས། འོ་ད་འདི་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་བསམ་ཞིག་འདུག་ངས་གཏན་འཁེལ་གསུང་ཐུབ་ཡས་ཨེ་ཡོད་ཅེས་གཅིག་གསུངས་བཞག་བཀའ་མོལ་ཞིག་དེ་གསུང་ཟེར་དེ་ད་གང་ཟག་གཉིས་པའམ་གསུམ་པ་གང་ལྟར་སོ་སོར་བེད་སྤྱོད་བཏང་ཐབས་མེད་པའི་ཞེ་སའི་ཚིག་ཅིག་ཡིན་དུས་བྱ་ཚིག་ཅིག་གསུང་། ད་སྐད་ཆ་བཤད་པའི་དོན་དག་རེད་པ། ངས་གཏན་འཁེལ་ཞུ་ཐུབ་ཡས་ཨེ་ཡོད་ཅེས་གསུངས་ན་མཉེས་པ་མེད་འགྲོ་བསམ་བསམ་ཅིག་འོ་ད་གོང་དུ་ཞུས་པ་ནང་བཞིན་ང་ཡིས་ཞུས་དང་ཁྱེད་ཀྱིས་གནང་ཟེར་ལ་སོགས་པ། འོ་ད་ང་ཡིས་ཕུལ་དང་ཁྱེད་ཀྱིས་བཞེས་བྱས་པ་རེད། མཆོད་ཆང་བཞེས་རོགས་གནང་བྱས་པ་རེད། ངས་མཆོད་ཆང་བཞེས་པ་ཡིན་ཟེར་ཡང་འགྲོ་གི་ཡོད་མ་རེད། འོ་དེ་འདྲས་བྱས་བྱས་འདི་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་བསམ་ཞིག་འདུག་སྐུ་གདན་འདྲེན་ཞུས་གནང་གསུངས་སོང་ང་། དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་བསམ་ཞིག་འདུག་རྗེས་འཇུག་གི་སྐུལ་ཚིག་གདན་འདྲེན་ཞུས་བྱས་པ་རེད། ད་ཞུས་དེ་རྗེས་འཇུག་གི་སྐུལ་ཚིག་བརྒྱབ་ཚར་དུས་ཙམ་པ་སྐུ་གདན་འདྲེན་ཞུ་དུས་བྱས་བྱས་མ་གཏོགས་པའི་སྐུ་གདན་འདྲེན་ཞུས་གནང་དུས་བྱས་པ་ཡིན་ན་གནང་ཟེར་དེ་རྗེས་འཇུག་གི་སྐུལ་ཚིག་ཆགས་ཀྱི་ཡོད་རེད། དེ་རྒན་གསང་བདག་རྡོ་རྗེ་ལགས་ཀྱི་རིག་པའི་གཞུང་ལུགས་ཞེ་སའི་སྐོར་གྱི་ཕྱག་དེབ་ཞེ་སའི་ལག་དེབ་བློ་གསལ་འཇུག་སྒོའི་ནང་ལོགས་ལ་འོ་ད་འདི་རྗེས་འཇུག་གི་སྐུལ་ཚིག་ཅིག་ཡིན་པ། ལྷག་པར་དུ་ཡིན་ན་ནི་ངས་བལྟས་པ་ཡིན་ན་རྗེས་འཇུག་གི་སྐུལ་ཚིག་དེ་ཨ་ནི་ཉིས་བརྩེགས་བྱས་པ་ཡིན་ན་ལེན་པོ་མི་འདུག་དཔེར་ན་ཞེ་སའི་ཚིག་ཉིས་བརྩེགས་དེ་འདྲ་འདུག་བ། ཁ་ཅིག་ཅིག་གི་ག་རེ་ཞུ་དགོས་རེད། དོན་གཅིག་མིང་གི་རྣམ་གྲངས་ཀྱི་ཞེ་ས་དེ་འདྲ་ཡོད་རེད། འོ་དེ་ཚོ་གཅིག་གི་དོན་གཅིག་ལ་ཡ་རྫབ་རྡུང་བརྒྱབ་བྱས་གསུངས་ན་ལེན་པོ་མེད་དེ། དཔེར་ན་སྟེང་ཞལ་ཟེར་ན་ད་བཟའ་ཚང་རེད། སྐུ་ཟླ་ཟེར་ནའི་བཟའ་ཚང་རེད། ཁོ་ན་ཉིད་སྟེང་ཞལ་སྐུ་ཟླ་ལྷན་རྒྱས་ཞེས་གསུངས་པ་ཡིན་ན་ནི། སྟེང་ཞལ་དང་སྐུ་ཟླ་གཉིས་ཆ་བཟའ་ཚང་གི་ཞེ་ས་ཡིན་དུས་དེ་གཉིས་ཉིས་བརྩེགས་བྱས་པ་ཡིན་ན་ནི་འོ་ད་དེ་ཞེ་ས་ཉིས་བརྩེགས་ཁོངས་འགྲོ་གི་ཡོད་པ། འོ་ད་དེའི་ནང་ལོགས་ལས་སྐུ་གདན་འདྲེན་ཞུ་དུས་ཞེས་གསུངས། དེ་ནས་ཞེ་ས་རྒྱབ་ཡུལ་གྱི་མིའི་སྐོར་ལ་ཡ་དེ་བར་ཅིག་གི་དམའ་ས་ནས་མཐོ་ས་ལ་ཞེ་ས་མང་ང་རྒྱབ་པ་དང་དེ་འདྲས་ཡོད་སྲིད་པ་རེད། ད་རེད། དེ་ནས་ཁྱོན་ཡོངས་ནས་ང་རང་ཚོ་བོད་ཀྱི་ཞེ་ས་དེ་བལྟས་པ་ཡིན་ན་ནི་སྤྱིའི་ཆ་ནས་ཁྱབ་ཁོངས་ཆེན་པོ། གཉིས་ནས་ཡིན་ན་ནི་ལྷག་པར་དུ་དབུས་གཙང་རྒྱལ་རྒྱུད་ལ་དེ་བས་ཁྱབ་ཁོངས་ཆེན་པོ་ཡིན་པ་མ་ཚད། ཨ་ནི་དམིགས་སུ་བཀར་ནས་སྔར་ཡིན་ན་ནི་ཅིག་གི་མཐོ་དམན་མེད་པ། ད་ཅིག་གི་སོ་སོའི་བུ་ཕྲུག་ལ་མིང་ལ་ཡ་བཀྲ་ཤིས་ལགས། བག་གྲོ་ལགས། བསྟན་འཛིན་ལགས་ཅེས་གསུངས་པ་མ་གཏོགས་དམིགས་སུ་བཀར་ནས་ཨ་ནི་ཅིག་གི་ཞེ་ས་སྐྱོན་སྲོལ་དེ་ཕལ་ཆེར་མེད་པ་འདྲ། དེ་མིན་ད་ཞེ་ས་མ་ཞུས་པ་ཡིན་ན་མི་གཞན་དག་གི་སྤུ་གུ་ལ་ཨ་ནི་དེ་ཅིག་ཞེ་ས་རྒྱག་དགོས་ཀྱི་ཡོད་པ། ཁྱེད་རང་ཚོའི་ཨ་ཝ་བསྟན་འཛིན་ལགས་ག་པར་ཐད་སོང་། བསྟན་འཛིན་ལགས་ཁྱེད་རང་གི་པཱ་ལགས་བཞུགས་འདུག་གས་ཟེར་ཡ་ལ་སོགས་པ། འོ་ད་དེ་མ་གཏོགས་པའི་ཡང་ཅིག་དམའ་པོས་མཐོ་པོ་ཡ་ཞེ་ས་རྒྱབ། མཐོ་པོས་དམའ་པོ་ཞེ་ས་རྒྱབ་དགོས་ཀྱི་མེད་པ་ཕལ་ཆེར་དེ་འདྲ་ཨ་ཡིན་བསམ་གི། འོ་ད་དེའི་ཅིག་གི་རང་ཉིད་ཀྱི་ད་ཅིག་རྨོངས་འཆར་ཙམ་ཅིག་བྱས། ཁྱེད་རང་གི་བཀའ་མོལ་ཞིག་ཞུས་ན་གསུངས་སོང་ང་། ད་དེ་གནད་འགག་ཆེན་པོ་རེད་ཤག་སྤྱིར་བཏང་གི་ཞུ་སའི་གནས་དེ་གལ་སྲིད་ད་ང་ཚོ་དེ་མི་གསུམ་ཡོད་རེད། ང་བྱས། བུ་མོ་གཉིས་བྱས། ཡང་མིན་ན་བུ་མོ་ཁྱེད་རང་གཉིས་ཀས་རྒན་ལགས་ལ་ཞུ་ཡ་ཡིན་ན་ཁྱེད་རང་གིས་རྒན་ལགས་ལ་བཀའ་མོལ་ཅིག་ཞུས་ན་དེ་འགྲིག་གི་ཡོད་རེད། རེད། དེ་ནས་ཁྱེད་རང་གིས་ང་ཚོར་བཀའ་མོལ་ཅིག་ཞུས་ན་ཟེར་གསུངས་པ་ཡིན་ན་ནི་ཡང་གོང་དུ་ཞུས་པའི་ད་རང་ཉིད་ཀྱི་བསམ་ཚུལ་གྱི་ཞེ་ཚིག་གི་རྩ་བ། དཔེར་ན་ཨ་ནི་ཅིག་ང་ཡིས་ཞུས་དང་ཁྱེད་ཀྱིས་གནང་ཟེར་ཡ་ལ་སོགས་པ་དེ་དང་མཐུན་གྱི་མི་འདུག་ཁྱེད་རང་གིས་བཀའ་མོལ་ཞིག་གནང་ན་གསུངས་པ་ཡིན་ན། ཁྱེད་རང་གིས་ང་ཚོར་བཀའ་མོལ་ཞིག་གནང་ན་གསུངས་ན་འགྲིག་པ་རེད། ཁྱེད་རང་གིས་རྒན་ལགས་ལ་བཀའ་མོལ་ཞིག་ཞུས་ན་ཟེར་ན་ཡང་འགྲིག་པ་རེད། དེ་མ་གཏོགས་པའི་ཁྱེད་རང་གིས་ང་ཚོར་བཀའ་མོལ་ཞིག་ཞུས་ན་གསུངས་པ་ཡིན་ན་དེ་འཚམ་པོ་མི་འདུག་རྒན་ལགས་དང་ཁོང་གི་ཨ་ཅག་ལགས་གསུངས་སོང་ང་། ད་དེ་རྒན་གསང་བདག་རྡོ་རྗེ་ལགས་ལ་གསུང་གི་ཡོད་ས་རེད་ཤག་ད་དམིགས་སུ་བཀར་ནས་གཅིག་ནས་ཅིག་དགུང་ལོ་བགྲེས་པོ་རེད། ད་ཞེ་ས་མ་ཞུས་ན་ང་ཚོའི་པ་ཕའི་གནས་ཚད། ཁྱེད་རང་གི་ཕལ་ཆེར་གཅིག་བྱས་ན་སྤོ་ལགས་ཀྱི་གནས་ཚད་ལས་སླེབས་ཀྱི་ཡོད་ཀྱི་རེད། ལྷག་པར་དུ་མཁས་དབང་རེད། དེ་འདྲས་ཅིག་ཡིན་དུས་ཙམ་པ་ད་དེ་ཞེ་སའི་རིམ་པ་ཐོག་དེ་བེད་སྤྱོད་བཏང་ནས་ཨ་ཅག་ལགས་མ་གསུངས་བྱས། ད་དེ་གོ་ནོར་ཐེབས་ཡག་ཉེན་ཁ་འདུག་ཨ་ཅག་ལགས་སྐུའི་གཅེན་མོ་ཟེར་ཡག་ཞེ་ས་དེ་ཨ་ཅག་ལགས་ཀྱི་ཞེ་ས་རེད། ཨ་ཅག་གི་ཞེ་ས་རེད། གཅེན་མོ་བྱས་པ་རེད་པ། ད་དེ་ཡག་ཅིག་གི་རྒན་གྱི་རྩིས་གཞི་དེ་ཡག་གཅིག་ནས་དགུང་ལོ་བགྲེས་པོ་རེད། གཉིས་ནས་མཁས་དབང་རེད། གསུམ་ནས་རྒན་རབས། ལྷག་པར་དུ་ཅིག་སྤོ་ལགས་ཀྱི་དེ་འདྲས་ཅིག་དགུང་ལོ་དེ་པ་ཕེབས་དུས་ད་དེ་ཅིག་གི་མ་མཐའ་ས་ལས་སྐུ་ཟླ་གསུངས་བྱུང་ན་ནི་སྟེང་ཞལ། ཡང་མིན་ན་སྟེང་ཞལ། སྟངས་དཔྱལ་ཟེར་ལ་སོགས་པའི་ཨ་ནི་ཞེ་སའི་ཨ་ནི་ཅིག་གི་མིང་ཚིག་ཕུན་སུམ་ཚོགས་པ་ཞེ་དྲག་ཡོད་རེད། ད་དེ་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད། དེ་འདྲས་གསུངས་པ་ཡིན་ན། དཔེར་ན། རྒན་གསང་བདག་རྡོ་རྗེ་ལགས་སྟེང་ཞལ་ལྷན་གཉིས་གསུངས་པ་ཡིན་ན་ནི་མཛེས་པོ་ཞེ་དྲག་མེད་འགྲོ་བསམ་བསམ་ཞིག་འདུག་གཟིམ་ཁང་ནང་ལོགས་ལ་ཞེ་ས་སྐྱོན་གྱི་ཡོད་གསུང་གི་ཟེར་ལ་སོགས། ད་དེ་ནས་ཚུར་སྣེ་ལེན་ཞུ་མཁན་ཟེར་གསུངས་སོང་ང་། ཚུར་སྣེ་ལེན་ཞུ་མཁན་དེ་འདི་འདྲས་འདི་འདྲས་ཅིག་བྱས་བྱས་བཀའ་མོལ་ཅིག་གསུང་གི། ད་དེ་ཚུར་ཟེར་དུས་ཙམ་པ་ད་ང་རང་སོ་སོ་ངོས་ལ་རེད་པ། སོ་སོ་ཡིན་པའི་གནང་། ང་ཡིས་ཕུལ་དང་ཁྱེད་ཀྱིས་གནང་། ང་ཡིས་ཞུས་དང་ཁྱེད་ཀྱིས་གནང་བྱས་པ་རེད་པ། གནང་དེ་ཡང་གང་ཟག་གཉིས་པ་གསུམ་པ་མ་གཏོགས་སོ་སོས་སོ་སོར་འགྲོ་གི་མ་རེད། དེ་འདྲས་ཅིག་ཡིན་དུས་ཙམ་པ་ད་སྣེ་ལེན་གྱི་ལས་ཀ་བྱེད་མཁན་སུ་རེད། མི་གཞན་དག་རེད། གཞན་དག་གིས་ཚུར་སོ་སོ་ཡང་སྣེ་ལེན་བྱེད་ཀྱི་ཡོད་རེད། འོ་ད་དེ། གལ་སྲིད་ཁྱེད་རང་གིས་མི་གཞན་དག་ལ་ཡང་སྣེ་ལེན་གྱི་ད་ཅིག་ཞེ་ས་མ་ཞུ་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ན་དེ་ཞུ་ཟེར་ཡ་དེ། ངས་ཁྱེད་རང་ལ་སྣེ་ལེན་ཞུས། ཁྱེད་རང་གིས་སང་ཉིན་ང་སྣེ་ལེན་གནང་། ཞུ་དང་གནང་གི་འབྲེལ་བ་དང་བ་དེ་འདྲ་ཅིག་རེད་ཤག་རེད། དེ་ནས་ལས་ད་སངས་རྒྱས་ཆོས་ལུགས་དེ་ད་བོད་ནང་ལོགས་ལ་ཨ་ནི་ཅིག་ཐོག་མར་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ཡ་ཅིག་ཟེར་ཨ་ད་གླེགས་བམ་ཅིག་འབྱོར་བ་རེད། ཆོས་རྒྱལ་སྲོང་བཙན་གྱི་སྐབས་ལ་དབུ་འཛུགས་ཤིག་གནང་། ད་དེ་ནས་རིམ་པས་བཞིན་དུ་ལྷག་པར་གྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་དེ་བས་ཀྱང་ཅིག་གི་མཁན་སློབ་ཆོས་གསུམ་བོད་ལ་ཕྱག་དཔེ་གནང་བ་དང་། ད་མཁན་སློབ་ཆོས་གསུམ་བྱུང་བ། འོ་ད་དེ་འདྲས་ལྷག་པར་དུ་ཅིག་གི་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་བོད་ལ་བྱོན་ནས་ཅིག་གི་དར་རྒྱས་ཞེ་དྲག་ཕྱིན་ཡོད་རེད་ལ། དམིགས་སུ་བཀར་ནས་ད་འདི་ཕལ་ཆེར་ཅིག་གི་ནང་ཆོས་ཀྱི་ཤུགས་རྐྱེན་གྱི་རྐྱེན་པས་ད་ཞེ་ས་ཕུན་སུམ་ཚོགས་པོ་འགྲོ་ཡག་ལྷག་པར་དུ་ཅིག་གི་ལུས་ངག་ཡིད་སྐུ་གསུང་ཐུགས་ཀྱི་ཞེ་ས་སྐྱོན་དགོས་པའི་གནད་འགག་མང་པོ་ཅིག་ཆགས་དུས། ད་ཞེ་སའི་འཕེལ་རྒྱས་ལ་ཕལ་ཆེར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་ཀྱི་རེད་མ་གཏོགས། དེའི་གོང་ལ་ཞེ་ས་མེད་པ་དེ་ཕལ་ཆེར་མཁྱེན་དགོས་ཨ་ཡོད་བསམ་གི། ད་དེ་ནས་བོད་ཀྱི་ཞེ་ས་འཛམ་བུ་གླིང་ཐོག་གི་ཨང་དང་པོ་ཡིན་མིན་སྐོར་ལ་ཡང་ཅིག་གི་ཅིག་ཐུགས་དོགས་གསུངས་སོང་ང་། ཐུགས་དོགས་ཟེར་འདིར་ད་ལྟ་སེམས་ནང་གི་དོགས་པ་འདི་ད་རང་ཉིད་ངོས་འཛིན་ཞུས་པ་ཡིན་ན་ནི་འདི་རྒྱ་ནག་གི་མཁས་དབང་ཁག་ཅིག་གིས་གདེང་འཇོག་གནང་གི། ཨ་ནི་དཔེར་ན་འཛམ་བུ་གླིང་ཐོག་ལ་དབྱིན་ཇིའི་ཕོ་བྲང་ནང་གི་ཞེ་ས་ཧྥ་རན་སི་ཅིག་གི་སྐད་ཡིག་དེ་ཧ་ཅང་གི་ཕུན་སུམ་ཚོགས་པ་རེད། འདིའི་ཞེ་ས་དེ་དེ་བས་ཀྱང་ཕུན་སུམ་ཚོགས་པ་རེད། ཉི་ཧོང་ཝ་ཏི་ནམ་གང་ལྟར་གང་བྱས་ད་ཅིག་གི་དཔལ་ཡོན་དང་ལྡན་པའི་མི་རིགས་ཡང་ན་རྒྱལ་ཁབ་མང་པོ་ཅིག་ལ་ཡང་ཞེ་ས་ཡོད་པ་རེད། ལྷག་པར་དུ་ད་ལྟ་འདི་རྒྱ་མི་རིགས་ཀྱི་ཞེ་ས་དེ་ཏན་ཏན་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། དངོས་གནས་ཡོད་རེད། ད་རེད་འདི་ནས་ཉེ་བའི་ལོ་ཤས་ནང་ད་དམིགས་བསལ་གནས་ཚུལ་རྐྱེན་པས་བེད་སྤྱོད་བཏང་ཕྱོགས་དང་གང་ཅིའི་ཐད་ལ་ད་འཐུས་ཤོར་ཞེ་དྲག་ཐེབས་འདུག་བ། རྣམ་པ་ཚོ་ད་ལྟ་སྔ་མོའི་རྒྱ་ནག་གོང་མའི་གློག་བརྙན་དེ་འདྲའི་ནང་གཟིགས་དང་། རྒྱ་མི་རིགས་ཀྱི་ཞེ་ཚིག་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་སྔོན་མ་རྒྱ་རིགས་མཁས་དབང་གཅིག་གིས་དེ་འདྲ་གསུང་གི། ད་ལྟ་དེ་ཁྱོན་ཡོངས་ནས་འཛམ་བུ་གླིང་ཐོག་ནས་བོད་མི་རིགས་ཀྱི་ཞེ་སའི་མིང་ཚིག་དེ་ཕུན་སུམ་ཚོགས་ཤོས་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་གོང་དུ་ལྷན་རྒྱས་ལ་ངོ་སྤྲོད་ཞུས་པའི་ད་ལྟ་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཞུ་ཡག་གི་འོ་ད་ཕྱག་དེབ་འདི། འདིའི་ནང་ལོགས་ལ་ཞེ་སའི་ཚིག་6,600་ཙམ་ཡོད་འདི་འཛམ་བུ་གླིང་མི་རིགས་གཞན་དག་སུ་གཅིག་ལ་སྟོན་རྒྱུ་ཡོད་མ་རེད། ད་གང་ལྟར་གང་བྱས་ཞེ་སའི་མི་མང་གི་ཁྱབ་ཁོངས། གཉིས་ནས་མིང་ཚིག་གི་གྲངས་འབོར་འདི་འདྲ་ཅིག་ལ། གསུམ་ནས་དུས་ཚོད་ཀྱི་རིང་ཐུང་འདི་འདྲ་ཅིག་ལ་བརྟེན་པས་ན་ཕལ་ཆེར་ང་རང་ཚོའི་བོད་ཀྱི་ཨ་ནི་ཞེ་སའི་རིག་གནས་འདི་ཨ་ནི་ཅིག་ཕུན་སུམ་ཚོགས་ཤོས་རེད་ཅེས་ཞུས་ན་མ་འཚམ་པ་ཨ་ཡོད་བསམ་ས་ཞིག་འདུག་ད་དེ་ནས་ལྷན་རྒྱས་ཀྱིས་འདི་གསུངས་སོང་ང་། ད་ལྟ་འདི་ཞེ་ས་སྐྱོན་པའི་ཐད་ལ་ཅིག་གི་ཨ་ནི་ཅིག་གི་ཐུགས་རྩ་སྨིན་པོ་གནང་དགོས་ཀྱི་ཡོད་དམ་མེད། འོ་ད་ཞེ་ས་མ་ཞུས་ནས་ཞེ་ས་བརྒྱབ་པ་ཡང་ངོ་ཚ་བྱེད་དགོས་མ་རེད། མ་ཤེས་པ་ཡིན་ན་ནི་ངོ་ཚ་དགོས་རེད། ཞེ་ས་བརྒྱབ་པ་ངོ་ཚ་དགོས་མ་རེད། ད་དེ་ཞེ་ས་ཞུས་ནས་ཞེ་ས་ཡ་ཐུགས་རྩ་སྨིན་པོ་གནང་དགོས་མ་རེད། མ་མཁྱེན་ན་ཨ་ནི་ཐུགས་འཚེར་པོ་གནང་དགོས་རེད་ད། འོ་འདུག་བྱས་བྱས་ད་མཐའ་མཇུག་དེ་དེ་རིང་ང་གཉིས་བསྡད་ཡ་མཚམས་བཞག་ན་ག་འདྲས་འདུག་གསུངས། མཚམས་བཞག་ན་ག་འདྲས་འདུག་གསུངས། ད་འདི་ཞེ་ས་རྐང་ཆག་བྱེད་ག་རེ་ཞུས་པ་ན་ནི་གོང་དུ་ལེ་ཚན་མཐའ་དག་གཅིག་ནས་ཞེ་སའི་ལེ་ཚན་རེད། གཉིས་ནས་བཀའ་མོལ་ཞེ་སའི་ཐོག་ནས་གསུང་གི་ཡོད་རེད། ད་གཞུག་གུ་གཞུག་གུ་དེ་དྲི་མེད་བཏང་གནང་བྱས་དེ་རིང་ང་གཉིས་དེ་མཚམས་འཇོག་མཚམས་བཞག་ན་ག་འདྲས་འདུག་ཟེར་ན་འདི་ཞེ་ས་མ་ཡིན་པའི་སྐད་ཆ་རེད། ད་མ་རབས་ད་ཁྱད་མ་རེད། སྔོན་མ་ནས་ངས་ཐེངས་མ་མང་པོ་ཞུ་གི་ཡོད། ཞེ་ས་རྒྱག་དགོས་རེད། ཞེ་ས་མ་བརྒྱབ་ཡིན་ནའི་ལས་མ་རབས་ཡིན་པ་ཁྱབ་ཀྱི་མ་རེད། ད་མ་རབས་ཐ་ཤལ་གྱི་ཅིག་སྐད་མེད་ཁོ་མོ་ལ་སོགས་པའི་སྐད་ཆ་དེ་ཚོ་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། སུ་དང་སུ་ཡིན་ནའི་ལས། རེད་དེ་ཡིན་ནའི་ལས་ཞེ་ས་མ་བརྒྱབ་ཡིན་ནའི་ལས་འདི་ནང་ལོགས་ཅིག་གི་ཡ་རབས་དང་མི་སེམས་པ་བདེ་བ་སྤྲད་ཡག་གི་སྐད་ཆ་མང་པོ་ཡོད་རེད། དཔེར་ན་ཡར་ཤོག་དང་སྡོད་དང་སྐྱིད་པོ་བྱུང་ངས། གྲོད་ཁོག་ལྟོགས་འདུག་གས། ཁ་ལག་ཟོ་ཟེར་ཡ་ལ་སོགས་པ་ད་དེ་ཚོ་ཅིག་གི་སྐད་ཆ་ཅིག་གི་ཞེ་ས་མ་ཡིན་པ་ཡིན་ནའི་ལས་སྐད་ཆ་ཡག་པོ་རེད། འོ་དེ་འདྲ་ཡིན་དུས་འོ་མཐའ་མཇུག་དེ་ཡ་སྐྱོན་དེ་འདྲ་ཆུང་ཆུང་རེ་ཞིག་ཐོན་གི། མ་ཚང་ནས་ཞེ་ས་ཟེར་དེ་ཞེ་ཟེར་དུས་ང་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཞེ་དེ་རེད། དེ་བྱས་ད་ཞེ་ས་ཟེར་དུས་ད་ལྟ་ཁ་ཅིག་གིས་ཞེ་སོ་ཟེར་འདུག་བ་དེ་ནོར་བ་རེད། དེ་ནས་ཞེ་ཚིག་ཟེར་ད་ཞེ་སའི་ཞེ་ས་དེ་དང་པོ་སྐད་བྱུང་བ་རེད་བ། དེ་ནས་ཡི་གེ་བྱུང་བ་རེད་བ། སྐད་ཀྱི་ད་ཅིག་གི་ཞེ་སའི་རྣམ་པ་དེ་ཚིག་གི་ཐོག་ལ་བབས་པ་ཞེ་ཚིག་བྱས་དེ་ལས་སླ་པོ་བྱས། ད་དེའི་སྒང་ནས་ད་ལྟ་དེ་ག་འདྲ་ཅིག་ལ་ཞེ་ས་ཟེར་གི་རེད་ལབ་པ་ཡིན་ན་ནི་ཅིག་གི་མི་དང་མི་ཕར་ཚུར་གུས་བཀུར་བསྟུན་ཆེད་དམིགས་བསལ་ཅིག་སྤྱིར་བཏང་གི་སྐད་ཡིག་ཙམ་མ་ཡིན་པའི་མངོན་བརྗོད་དང་སྙན་ངག་དེ་འདྲ་ག་གེ་དགོས་མ་རེད། དེ་མིན་གྱི་ང་རང་ཚོ་ཅིག་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཞེ་སའི་མིང་ཚིག་དེ་འདྲ་ལ་བརྟེན་ནས་བྱུང་བའི་སྐད་ཆ་ལྷག་པར་དུ་དེ་བརྡ་སྤྲོད་དང་མཐུན་པ། འོ་ད་དེ་ཞེ་ས་བྱས་འོ་ད་དེ་ དཔེ་མཚོན་ག་རེ་རེད་ཟེར་ན་ནི་དེ་རེད། ལུས་ངག་ཡིད། ཞེ་ས་སྐུ་གསུང་ཐུགས་བྱས། འོ་ད་སྐུ་གསུང་ཐུགས་ཀྱི་ད་གུས་བཀུར་མཚོན་བྱེད་ལ་གུས་ལུགས་ནང་ལོགས་ཀྱི་ཞེ་ས་དེ་རེད། ད་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། ཞེ་ས་དེ་སྨན་ཞབས་ཕྱི་རེད་ཤག་དེ། ཧང་སང་ཡག་སྨན། ད་དེ་ཡང་རྩ་དོན་ད་གར་ད་ཀུན་སློང་བཟང་པོ་ཟེར་དེ་ད་ག་འཁྲབ་སྟོན་ཙམ་མ་ཡིན་པ་མི་གཅིག་གི་སྤྱི་ཚོགས་ཀྱི་ཐོག་ལ་ཡང་གཅིག་གི་གནས་ཚད་མཐོ་པོ་ཡོད་མདོག་མདོག་ཞེ་ས་ཤེས་ཀྱི་ཡོད་མདོག་མདོག་དེ་མ་ཡིན་པ་བྱས། གཅིག་གི་ཞེ་སའི་སྐོར་ལ་གལ་སྲིད་སློབ་སྦྱོང་གནང་བ་ཡིན་ན་མཐུན་རྐྱེན་དེ་ད་སྔར་ལས་ལྷག་པའི་ཧ་ཅང་གི་ཕུན་སུམ་ཚོགས་པོ་རེད་ཤག་ཨ་ནི་ད་རེད། དེ་ནས་དེའི་ནང་ལོགས་ལ་གཅིག་གི་ངས་དོ་སྣང་བཞག་པ་བརྒྱུད་ནས་སྤྱིའི་ཆ་ནས་ད་ཕྱག་དེབ་གསུམ་འདུག་དེབ་གསུམ་པོ་དེ་འདི་རེད་ཤག་རྒན་གྱི་མཚན་ལ་ཡ་རྒན་བྱང་ཁང་བྱང་ཆུབ་ཆོས་འཕེལ་ལགས་ཞུ་གི་ཡིན། རྒན་ལགས་ཁོ་རང་གིས་ད་ལྟ་ཞེ་སའི་སྙིང་བཅུད་ངོ་མཚར་འཕྲུལ་གྱི་ལྡེ་མིག་ཞུ་ཡག་ཕྱག་དེབ་འདི་འདྲས་ཅིག་ལྗགས་རྩོམ་གནང་ཤག་ད་དེབ་དེའི་དགེ་མཚན་གཙོ་བོ་དེ་གཅིག་ནས་མིང་ཚིག་གང་ལ་གང་འཚམ་ཅིག་ཡོད་པའི་རྨང་གཞིའི་ཐོག་ལ་རྒྱབ་དེ་ལྷག་པར་དུ་ཞེ་ཚིག་དང་འབྲེལ་བ་ཡོད་པའི་དཔེར་བརྗོད་རེད། ཡང་མིན་ན་འདིའི་ནང་ལོགས་ལ་ཡང་དམིགས་སུ་བཀར་ནས་ད་ལྟ་དེ་རྩོམ་ཐུང་དེ་འདྲས་ཡག་པོ་ཞེ་དྲག་བཟོས་གནང་ཤག་ད་དེ་ནས་རྒན་རྡོ་དགོན་གསང་བདག་རྡོ་རྗེ་ལགས་དང་རྒན་ལྷུན་པ་བསྟན་འཛིན་ལྷ་འཛོམས་ལགས་ཁོ་རང་གཉིས་ཀས་ལྗགས་རྩོམ་གནང་པའི་ད་ལྟ་ཞེ་སའི་ལག་དེབ་བློ་གསལ་འཇུག་སྒོ་ཞུ་ཡ་ཞུ་བ་རེད། ད་དེ་ཕལ་ཆེར་ཕྱག་དེབ་དེ་མིང་དེ་ངས་ནོར་ཡོད་ན་མེད་ན་གང་ལྟར་གང་བྱས། འོ་ད་ཕྱག་དེབ་འདིའི་དགེ་མཚན་དེ་རྒྱ་བོད་དབྱིན་ཤན་སྦྱར་གྱི་ཐོག་ནས་ཞེ་ཚིག་གང་ལ་གང་འཚམ་ཅིག་དེ་ནང་ལོགས་ལ་ཡང་འཁོད་ཤག་དམིགས་སུ་བཀར་ནས་དེའི་དགེ་མཚན་ཆེ་ཤོས་དེ་རྒན་གསང་བདག་རྡོ་རྗེ་ལགས་ཀྱིས་ཞེ་ས་དང་བརྡ་སྤྲོད་མཐུན་དགོས་ཀྱི་ཡོད་པ། དཔེར་ན་ང་རང་ཚོ་གཅིག་གི་བར་བཀྲ་ཤིས་ཀྱི་ཤིང་བཅད་ཟེར་ལ་སོགས་པ། བཀྲ་ཤིས་ལགས་ཀྱི་ཤིང་བཅད་པ་གནང་ཟེར་ལ་སོགས་པ། སྤྱི་འཇུག་གི་སྐུལ་ཚིག་དང་སྤྱི་འཇུག་གི་བྱ་ཚིག་དང་དེ་འདྲས་ཀྱི་ཐད་ལ་ཡིན་ན་ནི་བཀའ་སློབ་ཞེ་དྲག་གནང་ཤག་ད་དེ་ཚོ་གནད་འགག་ཆེན་པོ་རེད་ཤག་དེབ་དེའི་དགེ་མཚན་གཙོ་བོ་དེ་བྱས། ད་དེ་ནས་1993དེ་བ་ཡིན་པ་ཡོད། རྒན་ལགས་ལྔ་དྲུག་ཅིག་གིས་ལྷན་རྒྱས་ཨ་ནི་དེ་རྩོམ་སྒྲིག་གནང་རྗེས། ད་དེ་ཞེ་ས་ཞུས་པ་འདིར་ཞེ་ས་མ་ཞུས་པ་འདིར་ལྟར་ཁོང་ཚོ་དེ་གའི་མཉམ་དུ་བྱས་པའི་སྐད་ཆ། འོ་ད་དེ་ལྷན་རྒྱས་ཟེར་ཡ་དེ་རྒན་གསང་བདག་རྡོ་རྗེ་ལགས་ཀྱིས་སྔོན་མ་དམིགས་སུ་བཀར་ནས་ང་ཡ་འདུག་ཅིག་གི་བཀའ་སློབ་གནང་མྱོང་ཡོད། ལྷན་རྒྱས་ཟེར་དུས་ཚང་མ་མཉམ་དུ་ཟེར་ཡ་དེ་འདྲས་ཅིག་གི་དོན་དག་གོ་གི་ཡོད་རེད། ཕྱག་དེབ་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཟེར་ཅིག་1993སྐབས་ལྟ་བུ་ནས་དཔེ་སྐྲུན་གནང་ཤག་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ཕྱག་དེབ་དེའི་དགེ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན་ནི་ཧ་ལམ་ངས་འདུག་སེ་བལྟས་པ་ཡིན་ན་ནི་འཛམ་བུ་གླིང་ཐོག་གི་ད་ཞེ་སའི་མིང་ཚིག་མང་ཤོས་ཀྱི་དེབ་ཅིག་ཆགས་ཀྱི་ཡོད་ས་རེད་ཤག་དེ་ང་རང་ཚོ་བོད་པ་ཙམ་མ་ཡིན་པས། འོ་ད་དེ་འདྲས་རེད་བྱས། གོང་ཞུས་ཀྱི་ནང་དོན་འདི་གའི་ད་རང་ཉིད་ཀྱི་རྨོངས་འཆར་ཙམ་ཡིན། ཏན་ཏན་འདི་ནང་ལ་མ་འགྲིག་པ་མ་དག་པ་ཡོད་སྲིད་པ་རེད། རྣམ་པ་ཚོས་དེ་ཡ་དགོངས་ཚུལ་ག་རེ་ཡོད་ནའི་གསུང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ད་རྒན་ལགས་དེ་རིང་ཡོ་བསྲང་གནང་བ་དེ་ང་ཕན་ཐོགས་ཞེ་པོ་བྱུང་། དམིགས་བསལ་རྒན་ལགས་སྐྱོན་ནོར་འཁྲུལ་ཤོར་བ་མང་ཆེ་ང་རང་རང་ནོར་འཁྲུལ་རེད་འདུག་ངའི་ལན་མང་པོ་ནོར་ཤག་ལ། རྒན་ལགས་ང་ཚོར་བ་ཤུགས་ཆེན་པོ་ཞིག་དེ་འདྲས་ཅིག་ཡོང་བྱུང་། ད་ཚོར་བ་ཞུས་ནས་བག་ཆགས་ཞུས་ནས། ཞེ་ས་རང་ནོར་འཁྲུལ་མེད་པ་བྱས། མང་པོ་ཞིག་ཞེ་ས་མཉེས་པོ་མེད་པ་དང་ཞེ་ས་ལ་བཟོ་ཚུལ་དགོངས་ཚུལ་ཡག་པོ་མ་བྱུང་བ་དེ། ཞེ་ས་སྐྱོན་མཁན་ཞེ་ས་མ་མཁྱེན་པ་དང་ཞེ་ས་ནམ་རྒྱུན་ནས་མ་སྐྱོན་མཁན་ཚོ་བག་ཆགས་ཡག་པོ་བྱུང་མེད་པ་གཅིག་གཉིས་ནས་ཨ་ད་ཨ་མདོ་ལ་ཞུས་པ་བོད་ཡིག་རྒན་ལགས་ད་མས་གསུངས་པ་ནང་བཞིན་གོམས་གཤིས་དང་ཤུགས་ཆེན་པོ་ཅིག་རག་ལས་ཤག་སྤྱི་ཚོགས་ཁོར་ཡུག་གོམས་གཤིས། ལྷ་ས་ང་ཚོ་བོད་བསྟི་གནས་ཡིན་དུས་ལྷ་ས་ལ་ཡར་བཅར་བ་ཡིན་ན། ལྷ་ས་བཞུགས་དུས་དང་སྤྱི་ཚོགས་འཛོམས་དུས་ཞེ་ས་མ་གྱོན་པ་ཡིན་ན་ཡང་ཕ་གིར་ཅིག་འཚོ་བ་ནང་ལོགས་ལ་བདེ་པོ་མེད་པ་ཅིག་ཚུད་ཡས་ལས་ཁག་པོ་ཡོད་ཅེས་བཤད། ཡིན་ན་ཡང་སོ་སོ་ས་ཁུལ་ཞེ་ས་སྐྱོན་གྱི་མེད་པ་ཡིན་ན་གོམས་གཤིས་མེད་པ་ཡིན་ན་ཡང་སྣང་བ་མེད་པ་ཅིག་ཞེ་ས་སྐྱོན་ན་མ་སྐྱོན་ནས། ཨོ་རེད་ལ། དེ་འདྲའི་ཚོར་བ་ཅིག་ཡོང་གི་འདུག་ཁྱེད་རང་བག་ཆགས་གཏིང་ཟབ་ཤོས་ག་རེ་བྱུང་རྒན་ལགས་གསུངས་པ་དང་ད་ལེ་ཚན་དང་པོ་ནས་བརྒྱད་པ་བར་ལ་བཀའ་མོལ་ཞུས་མེད། ལགས་སེ། ད་ང་རང་ངོས་ནས་ཞུས་ན་ཤེས་བྱ་གསར་པ་ག་རེ་ཞུས་ན། གཙོ་བོ་འདི་རེད་ཤག་ལ། ད་ཆོལ་ཁ་གསུམ་ནས་ཞེ་ས་གཟིགས་ཚུལ་མ་འདྲ་འདི་ག་འདི་དངོས་གནས་ང་མང་པོ་ཧ་གོ་བྱུང་། ད་ང་རང་སྔོན་མ་ལྷ་ས་རང་འཚོ་བ་སྐྱེལ་བསྡད་འདི་ས་ཆ་གཞན་པའི་ནས་ཞེ་ས་གཟིགས་ཚུལ་དང་འདི་མང་པོ་ཧ་མ་གོ་དུས་ངའི་བསམ་པ་མི་ཚང་མ་ཞེ་ས་མཉེས་པོ་ཡོད་རེད་ད་འདི་བསམ་གྱི་ཡོད་པ། ཞེ་སའི་ལེ་ཚན་ནང་ལོགས་སློབ་སྦྱོང་བྱེད་པའི་བརྒྱུད་རིམ་དཀྱིལ་ད་གཞི་ནས་འདི་ངས་མ་ཤེས་པ་དང་འདི་ཕྱོགས་གཏོགས་ཧ་གོ་བྱུང་། ད་འདི་ང་རའི་ངོས་ནས་བཤད་ན་སློབ་སྦྱོང་ཆེན་པོ་རེད་ཤག་ལ། ད་དངོས་གནས་ཞེ་ས་དེ་རྒྱབ་ཙམ་པ་ནས་མིའི་གཤིས་ཀ་དང་འདི་ལ་ཧང་སང་ཡག་གི་ཕན་ཐོགས་འདུག་ད་ཞེ་ས་དེ་ཏན་ཏན་སྙིང་ནས་དགོས་རེད་ལ། ཐུགས་རྗེ་གནང་རྒན་ལགས། བཀའ་དྲིན་ཆེ། ལགས་སེ་ཨ་ཅེ་ལགས། ལགས་སེ། ཞེ་སའི་ལེ་ཚན་དགུ་པ་དེ་ང་ཚོ་དེ་མཇུག་གྲུབ་ན། ལགས་སེ་ལགས་སེ། ཐུགས་རྗེ་གནང་། ལགས་སེ། ལྷན་རྒྱས་དེ་རིང་མུན་སེལ་ལེ་ཚན་དགུ་པ་དེ་མཇུག་གྲུབ་པ་ཡིན། འདིའི་རྗེས་ཀྱི་ལེ་ཚན་10པའི་ནང་ལོགས་ལ་བོད་པའི་གོམས་གཤིས་སྒང་ལ་བཀའ་མོལ་ཞུ་ཡ་ཡིན། ལེ་ཚན་10པ་དེ་ང་ཚོའི་ཞེ་སའི་ལེ་ཚན་གྱི་ལེའུ་མཐའ་མ་དེ་ཡིན། ལྷན་རྒྱས་ངེས་པར་དུ་ཐུགས་སྣང་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཞུ་དོན་བྱའོ།